གཅེས་སེམས་སྤུངས་སའི་དྲ་ཚོགས་ཆེན་པོ་འདི་ནང་ལ་ཡ་བཞུགས་ཡོད་པའི་སྐྱབས་གནས་དགེ་འདུན་གྱི་སྡེ་དང་། ཚོགས་གཙོ་བོད་ཀྱི་ཀ་བ་ལགས། ད་ག་ནང་བཞིན་སྟངས་འཛིན་པ་རྣམ་པ་དང་རྒྱུན་ལས་རྣམ་པ། གཞན་ཡང་མཁས་དབང་དགེ་བཤེས་རྣམ་པ། མདོར་ན། བོད་མདོ་དབུས་ཁམས་གསུམ་གྱི་བོད་རིགས་སྤུན་ཟླ་ཚང་མ་ལོག་ལ་ཡ། ཨ་ནི་རང་རང་གི་ས་གནས་ཀྱི་འཚམས་པའི་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་གུས་པ་རང་ཉིད་ད་ལྟ་རྒྱ་གར་ལ་ཡོད་པ་སོང་ཙང་ཨ་ནི་རྒྱ་གར་ཞོགས་པའི་ཆུ་ཚོད་8་པ་རེད་ཤག་དེ་འདྲ་ཡིན་པ་སོང་ཙང་ཞོགས་པ་བདེ་ལེགས་ཞུ་ཡ་ཡིན། ཨོ་ད་ད་ལྟ་དེའི་ཚོགས་པ་འདིའི་ནང་ལོགས་ལ་ཡ་ད་ལྟ་ཚོགས་མི་གསར་པ་ཡང་མང་པོ་ཞེ་པོ་ཅིག་འདུག་ཟེར་ཡ་མཉམ་ཞུགས་གནང་ཤག་ཨ་ནི་ཚོགས་མི་གསར་པ་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས་བྱོན་པ་ལེགས་ཞུ་ཡ་ཡིན། ཨོ་ལགས་སོ། ད་དེ་རིང་ངའི་གཏམ་བཤད་འདི་ཁ་སང་ང་ཚོ་དེའི་གོང་ལ་ཡ་ཨ་ནི་བོད་ཀྱི་ཉེ་རབས་ལོ་རྒྱུས་ནང་ལོགས་ད་གལ་ཆེན་དོན་ཆེན་འདི་འདྲའི་གི་བརྗོད་གཞི་གཉིས་གོང་ལ་ཡ་ཨ་ནི་གཏམ་བཤད་སྤེལ་ཟིན་པ་ཡིན། ད་དེ་རིང་འདི་གསུམ་པ་ཆགས་བསྡད་ཀྱི་འདུག་ཨོ་ལགས་སོ། ད་དེ་རིང་ངའི་བརྗོད་གཞི་དེ་ཨ་ནི་ད་ལྟ་ཚོགས་གཙོ་ལགས་ཀྱིས་གོང་ལ་ཡ་བཏང་ཟིན་པ་འདི་རེད། ཨ་ནི་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་སྐབས་ལ་ཡ་ད་ལྟ་ང་ཚོ་བོད་པའི་སྐུ་དྲག་ཆུང་ངའི་སྤུ་གུ་བཞི་ཅིག་ཕར་ཨིང་ལན་ལ་ཡ་སློབ་སྦྱོང་བཏང་གནང་ཡའི་སྐོར་འདི་རེད། ད་འདི་ང་ཚོ་ཡང་རྒྱལ་མཆོག་སྐུ་ཕྲེང་13་པ་ཆེན་པོ་མཆོག་གི་སྐབས་ལ་ཡ་ཅིག་མཛད་པ་འཕྲིན་ལས། སྤྱིར་བཏང་རྒྱལ་མཆོག་སྐུ་ཕྲེང་13་པ་དེ་དཔེ་མི་སྲིད་པའི་ག་རེ་ཞུ་དགོས་རེད། གཟིགས་རྒྱ་ཆེན་པོ། དཔེ་ག་རེ་ཞུ་དགོས་རེད། ང་རང་ཚོ་དབང་ཐང་ཆེན་པོ་ཞེ་པོ་ཅིག་རེད། འོ་ཁོང་གིས་ཕྱག་ལས་རབ་དང་རིམ་པ་མང་པོ་གནང་བའི་ནང་ལོགས་ནས་ད་མཛད་པ་གཅིག་ཆགས་བསྡད་ཀྱི་ཡོད། ད་འདི་ང་ཚོ་ཡང་ཅིག་གི་ང་རང་ཚོའི་འདི་གས་ལ་ཡ་ཅིག་གི་གནས་ཚུལ་འདི་གས་ལ་ཡ་གོ་རྟོགས་རེ་བྱུང་བ་ཡིན་ན་ཡང་ཅིག་གི་སེམས་ཤུགས་འཕར་ཡག་དང་འདི་འདྲའི་གི་ཐོག་ལ་ཡ་ཕལ་ཆེར་ཏན་ཏན་ཐུགས་ཕན་གསོས་ཤིག་གསོས་ཀྱི་རེད་བསམ་དྲན་གྱི་འདུག་རེད་བ། ད་འདིའི་ནང་ལ་མང་པོ་ཅིག་ཏན་ཏན་མཁྱེན་གྱི་ཡོད་རེད། བྱས་ཙང་ད་སྤྱི་ཡོངས་ཀྱི་ང་ཚོའི་བཀའ་མོལ་ཞུས་པ་ཡིན་པ་ཡིན་ན་ད་ད་ལྟའི་ང་རང་ཚོ་བོད་པའི་གནས་སྟངས་དཔེ་མི་སྲིད་པའི་ཛ་དྲག་པོ། དཔེ་དེ་ད་སོ་སོ་རང་ཉིད་ཀྱི་རྒྱལ་ཁབ་ཤོར་ནས་མི་ལུང་པ་ལ་སྐྱབས་བཅོལ་ལ་གནས་དགོས་ཡག་གི་གནས་སྟངས་དེ་འདྲ་ཆགས་བསྡད་ཡོད་རེད་བ། དེ་འདྲས་ཡིན་དུས་ཙམ་པ་ཨ་ནི་གཅིག་གིས་རྒྱལ་རབས་ལོ་རྒྱུས་དེ་ཚོ་ཡག་པོ་བྱས་ནས་མ་ཤེས་པ་བྱས་བྱས་ནས་ཨ་ནི་སྤྱི་ཚོགས་ནང་ལ་ཡ་གཅིག་གི་དཀྲོག་གཏམ་དང་འཁྱོག་བཤད་ལོག་བཤད་མང་པོ་བྱས་དེ་ངས་དེ་འདྲའི་གནས་སྟངས་ཆགས་བསྡད་ཀྱི་འདུག་བ། ཨ་ནི་དེ་ཡིན་པའི་སྐབས་ལ་ཡ་ང་རང་ཚོ་གཞོན་སྐྱེས་མང་པོ་ཅིག་ལ་ཡ་ད་ཅིག་གི་དེང་དུས་ཀྱི་ཤེས་ཡོན་བྱེད་སྟངས་ཕུན་སུམ་ཚོགས་པོ་ཡོད་དེ་ང་རང་ཚོ་བོད་པའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་དང་ཨ་ནི་ཅིག་གི་རྒྱལ་རབས་ལོ་རྒྱུས་ལ་སོགས་པ་ལ་ཡ་ད་ཅིག་གི་ལྟ་ཀློག་བྱེད་ཡག་གི་ཨ་ནི་དུས་ཚོད་དང་གོ་སྐབས་གང་ཡང་ཅིག་ད་ཇི་ལྟར་དཀོན་པོ་ཡིན་དུས་ཙམ་པ་ཨ་ནི་མི་ཅིག་གི་ལོག་བཤད་བྱེད་མཁན་གྱི་སྐད་ཆ་ལ་ཡ། ལམ་སང་ཅིག་ཡིད་ཆེས་བྱེད་མཁན་དང་དེ་འདྲས་བྱས་ནས་ཡང་ད་སྤྱི་ཚོགས་ནང་ལ་རྙོག་དྲ་མི་ཉུང་བ་ཅིག་དེ་འདྲས་ཅིག་བསླངས་ནས་ཡོང་གི་འདུག་བ། འོ་དེ་འདྲས་ཡིན་པ་སོང་ད་མི་རབས་རྒན་པ་ནི་ག་ལེ་ག་ལེ་ག་ལེ་ལ་རྫོགས་འགྲོ་གི་ཡོད་རེད། ཨ་ནི་ད་མི་རབས་གཞོན་པ་ཚོའི་ནང་ལོགས་ནས་ཅིག་གི་ཏོག་ཙམ་ཅིག་དེ་ཚོར་མཐོང་སྣང་མ་གནང་པ་ཡིན་པ་ཡིན་ན། འོ་ཨ་ནི་ཅིག་གི་ང་ཚོ་ཡང་སྤྱི་ཚོགས་ནང་དཀའ་ངལ་མང་པོ་ཅིག་འདུག་སེ་འཕྲད་ཀྱི་ཡོད་རེད་བ། ད་བོད་ནང་ལོགས་ལ་ལྟ་བུ་ལ་ཆ་བཞག་པ་ཡིན་ན་ཅིག་གི་ཁོ་བྱེད་དགོས་བསམ་པ་ཡིན་ན་ཡང་། ཨ་ཅིག་གི་བྱེད་ཡག་གི་ཁོར་ཡུག་དང་གོ་སྐབས་དང་ག་རེ་ཆ་ནས་ཡིན་ན་ཡོད་མ་རེད་པ། ང་རང་ཚོ་བཙན་བྱོལ་ནང་ལ་ཡོད་པའི་ད་ཅིག་གི་གཞོན་སྐྱེས་ག་ལ་གང་འཚམ་ཅིག་ཡོད་རེད། ད་དེ་གས་ནི་ཡང་ཅིག་གི་སོ་སོ་རང་གི་ཡང་ཅིག་གི་འཚོ་བའི་ཅིག་ལ་ཡར་རྒྱུག་མར་རྒྱུག་བྱེད་ཡག་ལ་སོགས་དེ་འདྲའི་གི་ཆ་ནས་ང་རང་ཚོ་ཅིག་གི་བོད་པའི་ད་ཐུན་མོང་མ་ཡིན་པའི་དེ་ཚོ་ལ་ཡང་ཅིག་གི་སྦྱང་པ་བྱེད་ཡག་དེ་དེ་དཀོན་པོ་རུ་ཆགས་བསྡད་འདུག་བ། དེ་འདྲ་ཡིན་པ་ལ་ད་ང་ཚོ་ཅིག་གི་དེའི་ཐོག་ལ་ཡ་ཏོག་ཙམ་ལས་ཀ་བྱེད་མཁན་ཡིན་པ་སོང་ཙང་ཨ་ནི་ཏོག་ཙམ་གོ་རྟོགས་རུ་ཅིག་སྤེལ་བ་ཡིན་པ་ཡིན་ན། ཅིག་གི་མི་སྟོང་ཕྲག་ཁྲི་ཕྲག་མང་པོ་ལས་ཅིག་སེམས་ཤུགས་འཕར་ཡག་དང་འགྱུར་བ་འགྲོ་ཡག་དེ་འདྲ་དེ་ང་ཚོ་ཡོང་གི་མ་རེད། ང་ཚོ་མི་ཆུང་ཆུང་རེད་བ། ཡིན་པ་ཡིན་ན་ཡང་ཅིག་གི་གཞོན་སྐྱེས་བཅུ་གྲངས་ཅིག་ལ་ཡ་ཕན་ཐོགས་པ་ཡིན་པ་ཡིན་ན་ཨ་ནི་དེ་ཡ་ད་ག་རང་ཁ་ཤོར་ད་ང་ཚོའི་ངོས་ནས་ལེགས་སྐྱེས་འདྲ་བོ་ཅིག་ལ་ཡ་འདུག་སེ་བརྩི་གི་ཡོད། དེ་འདྲ་ཡིན་པ་སོང་ཙང་ཨ་ནི་ངས་ཉེ་རབས་བོད་ཀྱི་ལོ་རྒྱུས་ནང་ད་བརྗོད་གཞི་གལ་ཆེན་པོ་འདི་འདུག་སེ་ཡ་བདམས་བྱས་ཨ་ནི་དེ་རིང་དང་སང་ཉིན་འདུག་སེ་ཡ་གཏམ་བཤད་ཞུ་ཡག་གི་འབད་བརྩོན་ཞུ་གི་ཡིན། ཨོ་ཡ། ད་དེ་ནས་ང་རང་ཚོ་ཕྱི་མིག་ཅིག་བལྟས་པ་ཡིན་པ་ཡིན་ན། ད་ལྟ་བར་དུ་ང་རང་ཚོ་ད་ཅིག་གི་བོད་གངས་ཅན་ལྗོངས་ལ་ཡ་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་ལ་ཕེབས་རྗེས་ཨ་ནི་ད་དཔེ་དེ་ག་རེ་ཞུ་དགོས་རེད། མཛད་པ་འཕྲིན་ལས་མང་པོ་ཞིག་བསྐྱངས་གནང་ཡོད་རེད། ད་འདི་ནི་ཡིན་པ་ཡིན་ན་ཡང་ང་རང་ཚོ་རྒྱལ་མཆོག་སྐུ་ཕྲེང་ད་ལྟ་བར་དུ་14་བྱོན་པའི་ནང་ལོགས་ནས་དངོས་གནས་དྲང་གནས་ཀྱི་ཅིག་ང་རང་ཚོ་བོད་པའི་ཆོས་སྲིད་གཉིས་ཀ་ལ་སྐུ་ངལ་ཆེན་པོ་ཞེ་པོ་བྱུང་ཡོད་དེ་དཔེ་མི་སྲིད་པའི་ཅིག་ག་རེ་ཞུ་དགོས་རེད། བཀའ་དྲིན་ཆེན་པོ་ཡིན་པ་དེ་རྒྱལ་མཆོག་སྐུ་ཕྲེང་ལྔ་པ། ཨ་ནི་བདུན་པ། 13། 14། ད་འདི་འདྲའི་ཆགས་ཀྱི་ཡོད་རེད། ད་སྤྱིར་བཏང་ད་དངོས་གནས་དྲང་གནས་ག་རེ་ཞུ་དགོས་རེད། རྒྱལ་མཆོག་སྐུ་ཕྲེང་རིམ་བྱོན་ཚང་མ་ལོག་ང་ཚོ་བོད་གངས་ཅན་ལྗོངས་དཔེ་མི་སྲིད་པའི་ག་རེ་ཞུ་ན་ཨ་ནི་བཀའ་དྲིན་ཆེན་པོ་དང་དངོས་གནས་མཛད་པ་འཕྲིན་ལས་བསམ་གྱིས་མི་ཁྱབ་པ་བྱུང་ཡོད་རེད། ད་ང་ཡིན་པ་ནི་ང་ཚོའི་ལོ་རྒྱུས་ནང་ལ་ལྟ་བའི་སྐབས་ལ་ཡ་གནས་བབ་མང་པོ་ཅིག་གི་ཐོག་ནས་ད་འདི་གས་འབུར་དུ་ཐོན་པ་བྱུང་ཡོད་རེད། ད་འདི་འདྲ་ཡིན་པ་སོང་ཙང་རྒྱལ་མཆོག་སྐུ་ཕྲེང་དང་པོ་ནས་བཞི་པ་བར་དུ་ ད་ང་ཚོ་ཚང་མས་མཁྱེན་གྱི་རེད། ཆོས་ཕྱོགས་ཀྱི་དབུ་ཁྲིད་ཙམ་ཅིག་མ་གཏོགས་ཨ་ནི་ཆབ་སྲིད་ལ་ཡ་རྩ་བ་ཉིད་ནས་ད་ཐུགས་འགན་བཞེས་ཡོད་མ་རེད་པ། འོ་དེ་འདྲ་ཡིན་པ་སོང་ཙང་རྒྱལ་མཆོག་སྐུ་ཕྲེང་དང་པོ་དགེ་འདུན་གྲུབ་པ། གཉིས་པ་དགེ་འདུན་རྒྱ་མཚོ། གསུམ་པ་བསོད་ནམས་རྒྱ་མཚོ། བཞི་པ་ཡོན་ཏན་རྒྱ་མཚོ་བར་དུ་ཆོས་ཕྱོགས་ཀྱི་དབུ་ཁྲིད་ཤ་སྟག་གནང་མ་གཏོགས་ཨ་ནི་ཆབ་སྲིད་ཐོག་ལ་ཡ་ཐུགས་འགན་རྩ་བ་ཉིད་ནས་བཞེས་མེད་པ་འདི་ང་ཚོ་གསལ་པོ་ཆགས་རེད་པ། ད་དེ་ནས་རྒྱལ་མཆོག་སྐུ་ཕྲེང་ལྔ་པའི་སྐབས་ལ་ཡ་ཨ་ནི་1642 ལོ་ལ་ཡ་བོད་གཞུང་དགའ་ལྡན་ཕོ་བྲང་དབུ་བརྙེས། དེ་ནས་ཨ་ནི་ད་1642 ནས་1682 བར་དུ་དགུང་ལོ་ཁྱོན་བསྡོམས་ནས་ལོ་ངོ་40 ཐམ་པའི་རིང་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཅིག་ད་བོད་པའི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཨ་ནི་བསྐྱངས་གནང་བྱས་མཛད་པ་འཕྲིན་ལས་དཔེ་མི་སྲིད་པའི་བསྐྱངས་གནང་ཡོད་རེད། འོ་དེ་རེད། ད་དེ་ནས་སྐུ་ཕྲེང་དྲུག་པ་རེད་བ། སྐུ་ཕྲེང་དྲུག་པ་ནི་ཁྲི་ཁ་ལ་ཡར་ཕེབས་ད་ལོ་ལྔ་དྲུག་ཅིག་ལས་བཞུགས་ཡག་རག་ཡོད་མ་རེད། མཐའ་མ་དེ་ལ་ཨ་ནི་ལྷ་བཟང་ཁང་བཟང་ཨ་ནི་སྡེ་སྲིད་སངས་རྒྱས་རྒྱ་མཚོའི་བར་གྱི་རྙོག་དྲ་དེ་འདྲ་ཅིག་གི་བར་ལ་ད་ག་འདྲ་མེད་པ་ཆགས་པ་རེད། ད་དེ་ནས་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དང་ཨ་ནི་བརྒྱད་པ་འཇམ་དཔལ་རྒྱ་མཚོ་ཁོ་རང་གཉིས་སྐབས་ལ་ཡིན་པ་ནི་ད་ཅིག་གི་སྲིད་ཀྱི་ཐུགས་འགན་བཞེས་ཏེ་བཞེས་ཡོད་རེད་དེ། ཨ་ནི་འདི་ཙམ་གྱིས་ཞེ་དྲག་ཞེ་དྲག་གལ་གནང་ཡག་བྱུང་ཡོད་མ་རེད། དཔེ་བཞག་ན་ད་སྐུ་ཕྲེང་བདུན་པ་ལྟ་བུ་ལ་ཞུས་པ་ཡིན་པ་ཡིན་ན་ཡང་ཅིག་གི་ཆབ་སྲིད་ཀྱི་དབུ་ཁྲིད་ཕལ་ཆེར་ལོ་37 ཙམ་གནང་འདུག་དེ་མང་ཆེ་བ་ཅིག་ག་རེ་ནི་སྐབས་དེ་དུས་ཀྱི་ད་ཕོ་ལྷ་ཕ་བུ་གཉིས་ཀྱི་དབང་ཆ་བཟུང་བྱས་ད་རྒྱལ་མཆོག་སྐུ་ཕྲེང་བདུན་པ་ལ་ཞེ་དྲག་ཞེ་དྲག་གི་ཅིག་ག་རེ་ཞུ་བ་ད་ང་ཚོ་ཆབ་སྲིད་ཐོག་ལ་ཡང་ཞེ་པོ་ཅིག་ཐུགས་འགན་བཞེས་ཡག་གི་གལ་རག་ཡོད་མ་རེད། ཨ་ནི་སྐུ་ཕྲེང་བརྒྱད་པ་འཇམ་དཔལ་རྒྱ་མཚོ་ཡིན་པ་ནི་ད་འདི་འདྲའི་འདྲ་བོ་ཅིག་རེད། ཞེ་པོ་ཞེ་པོ་ཅིག་ཐུགས་འགན་བཞེས་ཡག་གལ་རག་ཡོད་མ་རེད། ད་དེ་ནས་བོད་པའི་བསོད་ནམས་ཟད་པ་ཟེར་ནས་འདྲ་འདུག་དེ་ནས་མར་རྒྱལ་མཆོག་སྐུ་ཕྲེང་དགུ་པ་ལུང་རྟོགས་རྒྱ་མཚོ་བྱས། 10པ་ཚུལ་ཁྲིམས་རྒྱ་མཚོ། 11 མཁས་གྲུབ་རྒྱ་མཚོ། 12 འཕྲིན་ལས་རྒྱ་མཚོ། སྐུ་ཕྲེང་བཞི་པོ་དེ་ཡས་པ་དེ་བསྟུད་མར་དཔེ་དེ་དགུང་ན་ཕྲ་མོ་ཞེ་པོ་ཅིག་སྐབས་ནས་རང་འདས་གྲོངས་སུ་ཀྱང་ཕེབས་རོགས་ད། དཔེ་ཆ་བཞག་ན་སྐུ་ཕྲེང་དགུ་པ་ལུང་རྟོགས་རྒྱ་མཚོ་ལྟ་བུར་བྱས་ན་དགུང་ལོ་10 ལས་བཞུགས་ཡོད་མ་རེད། ཆབ་སྲིད་ཐུགས་འགན་བཞེས་ཡག་པོ་རག་ཡོད་མ་རེད། དེ་ནས་སྐུ་ཕྲེང་10པ་ཚུལ་ཁྲིམས་རྒྱ་མཚོ་ལྟ་བུར་ཆ་བཞག་ན་ད་དགུང་ལོ་17 ལས་བཞུགས་ཡོད་མ་རེད། སྲིད་ཁྲི་ལ་ཡ་ཆབ་སྲིད་ཀྱི་ཁྲི་ལ་ཡ་འཁོད་ཁ་ལ་མོ་འདི་ལ་ཨ་ནི་ད་སྐུ་མྱ་ངན་ལས་འདས་པ་རེད། ད་ག་ནང་བཞིན་པའི་སྐུ་ཕྲེང་11པ་མཁས་གྲུབ་རྒྱ་མཚོ་འདི་ཡང་ཁྲི་ལ་འཁོད་པའི་ལོ་ད་ག་རང་ལ་ཡ་སྐུ་གཤེགས་པ་རེད། ད་སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་འདི་ནི་ཨ་ནི་སྲིད་ཁྲི་ལ་ཡར་འཁོད་ནས་ལོ་གཉིས་ལས་བཞུགས་ཡ་མ་རེད། ཁྱོན་བསྡོམས་ནས་དགུང་ལོ་21 ལས་བཞུགས་ཡ་རག་མ་རེད། ད་དེ་འདྲ་ཡིན་པ་སོང་ཙང་སྐུ་ཕྲེང་དགུ་པ་ལུང་རྟོགས་རྒྱ་མཚོ་དགུང་ལོ་10 ལས་བཞུགས་ཡོད་མ་རེད། སྐུ་ཕྲེང་10པ་ཚུལ་ཁྲིམས་རྒྱ་མཚོ་དགུང་ལོ་17 ལས་བཞུགས་ཡོད་མ་རེད། ཨ་ནི་སྐུ་ཕྲེང་12པ་འཕྲིན་མཁས་གྲུབ་སྐུ་ཕྲེང་11པ་འཕྲིན་ལས་མཁས་གྲུབ་རྒྱ་མཚོ་འདི་དགུང་ལོ་17 ལས་བཞུགས་ཡོད་མ་རེད། སྐུ་ཕྲེང་12པ་འཕྲིན་ལས་རྒྱ་མཚོ་འདི་དགུང་ལོ་21 ལས་བཞུགས་ཡོད་མ་རེད། ད་འདི་འདྲ་ཡིན་པ་སོང་ཙང་བསྟུད་མར་སྐུ་ཕྲེང་དགུ་པ་10པ་11 12 འདི་གས་ག་རེ་ཟེར་ན་བསྟུད་མར་སྐུ་གཤེགས་ཡག་གི་གནས་སྟངས་བྱུང་བ་རེད། ད་འདི་རང་བཞིན་སྐུ་གཤེགས་པ་ཅིག་རྩ་བ་ཉིད་ནས་རེད་བསམ་གྱི་མི་འདུག་ཏན་ཏན་སྐབས་དེ་དུས་ད་ཅིག་གི་རྒྱལ་ཚབ་དེ་ཚོས་བཀྲོངས་ཡོད་པ་དེ་ཕལ་ཆེར་ད་གསལ་པོ་ཞེ་དྲག་རེད། ཡིན་པ་ནི་ང་ཚོར་དཔང་རྟགས་སྟོན་ཡག་ཁག་ཁག་ཡོད་མ་རེད། ཡིན་པ་ཡིན་ན་ཡང་མ་གིའི་རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ཡ་ཨ་ནི་རྫུན་རྐུབ་བརྡོལ་བ་རེད་ད། རྒྱལ་མཆོག་སྐུ་ཕྲེང་13པའི་སྐབས་ལ་ཨ་ནི་ག་རེ་ཟེར་ན་ད་ལྟ་དེ་མོ་རྒྱལ་ཚབ་ཀྱིས་མ་གིའི་ཡ་ཨ་ནི་ཏཱ་ལའི་བླ་མ་སྐུ་ཕྲེང་13པ་བཀྲོངས་ཡག་བྱས། ཨ་ནི་དེའི་རྫུན་རྐུབ་བརྡོལ་བྱས་ནས་གང་ལྟར་སྐུ་མཉེལ་པོ་ཞེ་པོ་ཆགས་པ་རེད། ད་དེའི་ཐོག་ནས་ང་ཚོས་དཔེར་བརྗོད་ལེན་ཆོག་གི་འདུག་བ། དེ་འདྲ་ཡིན་པ་སོང་ཙང་སྐུ་ཕྲེང་དགུ་པ་10པ 11 12 སྐུ་ཕྲེང་བཞི་པོ་འདི་གའི་སྐབས་དེ་དུས་ཀྱི་ད་རྒྱལ་ཚབ་རྣམ་པ་ཚོས་ཀྱིས་གང་ལྟར་ཕ་གིའི་ཆབ་སྲིད་འཁྲབ་བྱས་སོ་སོ་རང་ཉིད་ཀྱི་དབང་ཆ་ཐོབ་ཡག་དེའི་དོན་དག་ལ་ཡ་བཀྲོངས་ཡོད་པ་དེ་ད་སྐབས་དེ་དུས་དང་གསལ་པོ་ཞེ་དྲག་རུ་ཆགས་བསྡད་ཡོད་ད། འདུག་བྱས་ནས་སྐུ་ཕྲེང་12བར་དུ་འགྲོ་སོང་ཨ། ད་དེ་ནས་སྐུ་ཕྲེང་13 དང་14 ཆགས་ཏེ་ད་སྐུ་ཕྲེང་13 དང་14 རྣམ་པ་གཉིས་ཀྱི་སྐུ་ཚེའི་རིང་ལ་ལས་ཞེ་པོ་ཅིག་སྐུ་ལས་ཁག་པོ་དུས་ཚོད་རེད་བ། བོད་པ་ཆག་འཇིག་གཉན་འཕྲང་གི་དུས་ཚོད་འདི་འདྲ་ཅིག་སྐབས་ལ་ཡ་ད་སྐུ་ཕྲེང་13པ་དང་14པ་ཅིག་ཕེབས་རེད་བ། ད་ད་ལྟ་སྐབས་སུ་བ་སྐུ་ཕྲེང་13པ་ལྟ་བུ་འདི་ཆ་བཞག་ན་དངོས་གནས་དྲང་གནས་ཀྱི་མཛད་པ་འཕྲིན་ལས་དཔེ་མི་སྲིད་པ་བསྐྱངས་ཡོད་རེད་ལ། ལྷག་པར་དུ་ག་རེ་ཟེར་ན་སྐུ་མཉེལ་པོ་ཞེ་པོ་ཅིག་གི་དུས་ཚོད་ལ་ཡ་བོད་གངས་ཅན་ལྗོངས་ཀྱི་ད་འདུག་སེ་ཆིབས་བསྒྱུར་གནང་རེད་བ། དེ་འདྲ་ཡིན་པ་སོང་ཙང་ད་ལྟ་དེ་བོད་ཀྱི་སྲིད་དོན་རྒྱལ་རབས་ར་སྐུ་ངོ་ཞྭ་སྒབ་པས་བརྩམས་བཞག་པའི་བོད་ཀྱི་སྲིད་དོན་རྒྱལ་རབས་ཀྱི་ཨ་ནི་ཤོག་གྲངས་59 ལོའི་ར་དེ་སྨད་ཆ་གི་ཤོག་གྲངས་59 ལོའི་སྒང་དེ་ཡ་ད་སྡོམ་ཆེན་པོ་ཞིག་བརྒྱབ་འདུག་ཨ། དེ་མ་གཅིག་ཀློག་ཆོག་པ་ཅིག་ར། ཐུང་ཐུང་ཅིག་ལས་ཡོད་མ་རེད། ཏཱ་ལའི་བླ་མ་སྐུ་ཕྲེང་13པ་ཆེན་པོ་ནི། ཏཱ་ལའི་བླ་མའི་སྐུ་ཕྲེང་ཐམས་ཅད་ཀྱི་ནང་ནས་ཡུལ་གྱི་སྲིད་དོན་དང་དཔལ་འབྱོར་ལ་ཐུགས་སྣང་ཤིན་ཏུ་ཆེ་བས་བོད་ཀྱི་ཆོས་སྲིད་གང་ཅིར་བཀའ་དྲིན་ཆེ་ཤོས་མ་ཟད། སྐུ་མཉེལ་ཧ་ཅང་གི་ཆེན་པོ་རིམ་པར་བྱུང་རུང་ནམ་ཡང་ཞུམ་པ་མེད་པའི་སྙིང་སྟོབས་ཅན་དང་ཐམས་ཅད་ཟིལ་གྱིས་གནོན་པའི་དབང་ཐང་ཅན་ཞིག་རེད། འོ་འདི་སྡོམ་འདི་སྐྱོན་གནང་རོགས། བྱས་ཙང་ཏཱ་ལའི་བླ་མ་སྐུ་ཕྲེང་13པ་ཆེན་པོ་དེ་ཏཱ་ལའི་བླ་མ་སྐུ་ཕྲེང་རིམ་བྱོན་ནང་ལོགས་ལ་ད་དངོས་གནས་དྲང་གནས་ཡུལ་གྱི་སྲིད་དོན་དཔལ་འབྱོར་ལ་སོགས་ཐུགས་སྣང་ཤིན་ཏུ་ཆེན་པོ་ཡོད་ཀྱོག་དངོས་གནས་དྲང་གནས་ཀྱི་ཆོས་སྲིད་གང་ཅིའི་ཐོག་ལ་ཡ་དཔེ་མི་སྲིད་པའི་ག་རེ་ཟེར་ན་ཨ་ནི་བཀའ་དྲིན་ཆེན་པོ། ཨ་ནི་ཧ་ཅང་གི་ག་རེ་ཟེར་ན་སྐུ་ལས་ཁག་པོ་ཞེ་པོ་ཅིག་བྱུང་ཡོད་རེད་དེ། ནམ་ཡང་ཞུམ་པ་མེད་པའི་སྙིང་སྟོབས་རེད་བ། ང་རང་ཚོ་མ་སོང་ནས་ཅིག་སེམས་ཤུགས་ཆག་ཆུག་ཡོང་དུས་མ་ཡིན་པ་སྙིང་སྟོབས་ཞེ་པོ་ཅིག་ཡོད་པའི་ཨ་ནི་མི་སྣ་གཅིག་དང་ལྷག་པར་དུ་ག་ཟེར་ན་ཐམས་ཅད་ཟིལ་གྱིས་གནོན་པའི་དབང་ཐང་དཔེ་མི་སྲིད་པའི་དབང་ཐང་ཆེན་པོ་རེད་བ། འོ་དེ་འདྲའི་ཅིག་འདུག་སེ་ཡ་སྡོམ་སྐྱོན་གནང་ཤག་རེད་བ། གུང་ཞབས་པ་མཆོག་གིས། དེ་འདྲ་ཡིན་པ་སོང་ད་དེ་ནས་མ་ད་ལྟ་ངས་སྒང་ལ་ཡ་ལོ་ཚིགས་ཅིག་བསྐུར་ཡོད། དེ་གས་ལ་མར་རིམ་པས་ཕྱིར་མར་འགྲོ། ཨ་ནི་ང་ཚོ་བརྗོད་གཞི་འདི་ག་ལ་མར་འགྲོ་ཡ་ཡིན་རེད་བ། འོ། དེ་འདྲ་ཡིན་པ་སོང་ད་ང་ཚོ་ག་རེ་ཟེར་ན། རྒྱལ་མཆོག་སྐུ་ཕྲེང་13པ་དང་14པའི་སྐབས་ཀྱི་བོད་ཀྱི་གནས་སྟངས་དེ་ཚོ་ཤེས་དགོས་ཡ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ལ། ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13པ་དང་14པ་ཆེན་པོ་འདི་གཉིས་ཀྱིས་ཨ་ནི་སྐུ་ལས་ག་ཚོད་བསྐྱོན་ཡོད་པ་འདི་ང་ཚོས་ངེས་པར་དུ་བསམ་བློ་བཏང་དགོས་ཡ་ཅིག་རེད། གལ་སྲིད་དེ་འདྲའི་འདི་ལྟ་བུའི་རླབས་ཆེན་གྱི་སྐྱེས་བུ་ཅིག་ང་ཚོ་བོད་གངས་ཅན་ལྗོངས་ལ་ཡ་བྱོན་མེད་པ་ཡིན་པ་ཡིན་ན། ཨ་ནི་ད་ལྟའི་ཆ་ལ་ཕལ་ཆེར་ད་དེ་བོད་འདི་ནག་ཁུང་ཆགས་ཡ་ཡིན་པ་དེ་བརྒྱ་ཆ་100ནས་100རེད། ད་ཡིན་པ་ནི་དེ་རིང་སང་མི་མང་པོ་ཅིག་གིས་དྲིན་ཅན་གྱི་ལག་པ་རྡོས་བརྡུངས་ཟེར་བཀའ་དྲིན་ཚོར་གྱི་མི་འདུག་ག་བཀའ་དྲིན་བསམ་ཤེས་མེད་པ་དྲིན་ལན་ལོག་འཇལ་བྱས་བྱས་ཨ་ནི་བས་ད། ཅིག་གིས་འཇོན་མ་སོང་ཅིག་ཅིག་བྱས་རྙོག་དྲ་མང་པོ་བཤད་བསྡད་མཁན་འདུག་ག་འོ་ད་མང་པོ་ཅིག་སོ་སོ་རང་ཉིད་ཡང་དེ་ནས་ཁེ་ཕན་ཅིག་རག་འགྲོ་གི་ཡོད་རྒྱུ་རེད་བ། འགའ་ཤས་ནི་ཤེས་ཀྱི་མེད་སྙིང་མེད་ཀྱི་རེད། ཁག་ཡོད་ཀྱི་མ་རེད་ཉ་ལ། དངོས་ཡོད་གནས་ཚུལ་ཧ་མ་གོ་བ་བྱས། བྱས་ནི་ཅིག་གིས་ད་གཞན་གྱི་དགོངས་སྐོར་བར་ཚུད་ཡ་འདི་ཏན་ཏན་ཡོད་ཀྱི་རེད། འགའ་ཤས་ནི་བས་དེ་ཤེས་བཞིན་དུ་སོ་སོ་རང་ཉིད་ལ་ཡ་ཁེ་ཕན་ཆུང་ཙག་ཅིག་དོན་དག་ལ་ད་དེ་ཚོ་འཁྱོག་བཤད་ལོག་བཤད་བྱེད་མཁན་དེ་འདི་འདྲ་ཡོང་གི་འདུག་བ། འོ། ད་དེ་འདྲ་ཡིན་པ་སོང་ཙང་། དེ་ནས་མ་ངས་ལོ་ཚིགས་འདི་བཀོད་བཞག་ཡིན། དེ་ནས་མ་རིམ་པས་ཕྱིན་ནས་མ་ཅིག་མདོར་བསྡུས་བྱས་ནས་ང་ཚོ་འགྲོ་ཡ་ཡིན་ད། ད་དང་པོ་དེ་འདི་རེད། ང་ཚོ་༸གོང་ས་སྐུ་ཕྲེང་13པ་ཆེན་པོ་མཆོག་འདི་1876ལོའི་ཟླ་བ་5པའི་ཚེས་27ཉིན་མོ་དེ་ལ་ཡ་ནི། ད་ལྟ་དྭགས་སྨད་སྣང་རྫོང་ལ་ཡ་སྐུ་འཁྲུངས་པ་རེད་བ། དྭགས་པོ་སྨད་ད་དེ་ཚང་ཡིན་ན་ཀོང་པོ་རེད་བ། འོ། ཀོང་པོ་སྣང་རྫོང་ཟེར་འདི་ཡ། འདི་ཡ་ད་ལྟ་ང་ཚོ་ཁྱིམ་ཚང་མིང་འདི་ཡ་ནི་གླང་མདུན་ལབ་འདུག་བྱས་ཙང་གླང་མདུན་ཟེར་ལབ་འདུག་འོ། གླང་མདུན་ཀུན་དགའ་ཞུ་རེད། ཀུན་དགའ་དཔལ་འབྱོར་ཟེར་ལ་སོགས་པ་འདི་འདྲའི་མང་པོ་བྱུང་གི་འདུག་བ། བྱས་ཙང་ཁྱིམ་ཚང་གི་མཚན་ལ་ཡ་གླང་མདུན་ལབ་འདུག་བ། ཨ་ནི་རྫོང་འདི་དེང་སང་ཡིན་ན་སྣང་རྫོང་རེད། ཨ་སོང་ད་དེ་ཀོང་པོ་དེང་སང་ཡིན་པ་ན་ཀོང་པོའི་ནང་ལོགས་ཀྱི་ཡིན་པའི་རྫོང་གཅིག་ནང་ལ་མིང་འདུག་བ། ལྷོ་ཁ་ནས་ཐག་ཉེ་བོ་རེད། ལྷོ་ཁ་རྒྱ་ཚ་ནས་མར་ཕྱིན་པ་ན་མ་གིའི་སྣང་རྫོང་སླེབས་ཀྱི་རེད་བ། འོ་དེ་ཡ་སྐུ་འཁྲུངས་པ་རེད། དེ་ནས་དགུང་ལོ་4ཙམ་ཅིག་དགུང་ལོ་གཉིས་གསུམ་ཅིག་སྐབས་ནས་ཡ་ད་རྒྱལ་བ་སྐུ་ཕྲེང་12པའི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་བྱས། ཨ་ནི་ཡ་བོད་དབུས་ལ་ཡ་ཨ་ནི་གདན་འདྲེན་ཞུ་ཡ་ལ་སོགས་པ་འདི་གས་ནས་ཨ་ནི་ཆོས་ཕྱོགས་ཀྱི་མཛད་པ་འཕྲིན་ལས་འདི་གས་བསྐྱངས་ཡ་དང་། ཨ་ནི་སྤྱི་ལོ་1895ལོ་ད་95ཟེར་དུས་སྐབས་དུས་ད་བས་དགུང་ལོ་19འདྲ་བོ་ཆགས་བསྡད་འདུག་ཨ། འོ། 1895ལོའི་སྤྱི་ཟླ་9པའི་ཚེས་26ཉིན་མོ་དེ་ནས་ཨ་ནི་ག་རེ་ཟེར་ན་ད་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་གནང་ཡག་གི་ག་རེ་ཞུ་ར་ད་ཨ་ནི་ཐུགས་འགན་བཞེས་པ་ད། དགུང་ལོ་19ནས་ཚུད་པ་ཅིག་གི་དུས་སུ་ཡ་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས། ཨ་ནི་ཐུགས་འགན་བཞེས་པའི་ཉིན་མོ་དེ་ག་རང་ལ་ཡ་ད་ང་ཚོ་བོད་ལྗོངས་རྒྱ་ཁྱབ་ཡོངས་ལ་ཡ་བླང་དོར་བྱེད་སྒོའི་འབོག་གཏམ་ཙག་ཙིག་དོན་ཚན་ལྔ་དུ་གསལ་ར་གནང་། ད་དེང་སང་ཡིན་པ་ནི་ང་ཚོ་རྒྱལ་ཁབ་ཁག་གི་སྲིད་འཛིན་དང་སྲིད་བློན་དབུ་ཁྲིད་ཚོ་ཡ་བཞེངས་པའི་སྐབས་ལ་ཡ་ཨ་ནི་ག་རེ་ཟེར་ན་ང་ཚོ་ད་ཅིག་ཅིག་ཕྱག་ལས་དེ་འདྲ་དེ་འདྲ་དེ་འདྲ་གནང་ཡ་ཡིན། ཕྱག་ལས་དེ་འདྲ་དེ་འདྲ་གནང་ཡ་ཡིན་ཟེར་ང་ཚོ་ལས་ཁུར་དམ་བཅའ་རེ་ཅིག་ལབ་ཀྱི་འདུག་བ། འོ་དེ་དུས་སུ་ཡ་གསལ་བསྒྲགས་གནང་ཡོད། ད་འདིའི་ནང་ལ་དོན་ཚན་ལྔ་ཡོད། ད་འདི་རེ་རེ་ཞུ་མི་དགོས་བྱས། འདི་རྣམ་པ་ཚོ་ཨ་ནི་གཟིགས་འདོད་པ་ཡིན་ན་ངས་ཕ་གིར་བཀོད་བཞག་ཡོད། སི་ཁྲོན་རྒྱལ་རབས་ཀྱི་དེབ་སྨད་ཆ་གི་ཤོག་གྲངས་71འདི་སྒང་ལ་ཡ་ད་འདི་ཅིག་གསུངས་གནང་ཡོད་རེད་བ། འོ། དེ་ནས་འདུག་བྱས་ནས་ཕྱི་ལོ་1895ནས་ཆོས་སྲིད་གཉིས་ཀྱི་ཐུགས་འགན་བཞེས། བཞེས་ནས་ཨ་ནི་འདུག་སེ་ཡ་མཛད་པ་འཕྲིན་ལས་བསྐྱངས་དང་བསྐྱངས་བཞིན་པའི་སྐབས་ལ་ཡ་ད་ང་རང་ཚོ་ག་རེ་ཟེར་ན་ཁ་སང་གོང་ལ་ཡ་ཞུས་ཟིན་པ་རེད། ཨ་ནི་ཡ་དེ་ག་རེ་ཞུ་རེད་སྐབས་ད་1895 96 97 98ལྷག་པར་དུ་1900གཡས་གཡོན་དེ་བ་སླེབས་པ་དང་ང་ཚོ་བོད་དང་ར་ཤི་ཡ་གི་བར་ལ་ཡ་ཨ་ནི་སོག་པོ་མཚན་ཤེས་རྡོ་རྗེ་ཡིབ་ཀྱི་བརྒྱུད་ནས་ད་རྦད་དེ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་བྱུང་བ་དང་མཉམ་དུ་ལ་ཡ་ཨ་ནི་ག་རེ་ཟེར་ན་དབྱིན་ཇི་རྩ་བ་ཉིད་ནས་མ་དགའ་ཆགས་རྗེས་ཨ་ནི་དབྱིན་ཇིའི་དམག་བོད་ལ་ཡ་སླེབས་ཡག་དེ་བྱུང་སོང་ཨ། དེ་འདྲ་ཡིན་པ་སོང་ད་1904ལོ་ལ་ཡ་ཨ་ནི་དབྱིན་ཇིའི་དམག་བོད་ལ་ཡ་སླེབས་ར། སླེབས་པའི་སྐབས་ལ་ཡ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྐུ་འཁོར་ལྷན་རྒྱས་ཨ་ནི་ལྷ་སར་ཡ་ད་བཞུགས་བཟོད་བདེ་པོ་མ་བྱུང་བ་ཞིག་བྱས་སྐུ་ཉེན་ཁ་ཡོད་པ་སོང་ཙང་ཨ་ནི་1904གི་ཟླ་བ་7པའི་ཚེས་30ཞོགས་ཀས་སྔ་དྲོའི་ཆུ་ཚོད་3པ་ནས་ཨ་ནི་ལྷ་ས་ནས་འདུག་སེ་ཡ་ཨ་ནི་ག་རེ་ཞུ་དགོས་རེད། རྩེ་ཕོ་བྲང་པོ་ཏཱ་ལ་ནས་ཨ་ནི་ཆིབས་ཞལ་བསྒྱུར་གནང་བྱས་ད་རྭ་སྒྲེང་དང་འདི་ནས་མར་བརྒྱུད་བྱས་ཨ་ནི་སོག་ཡུལ་ལ་ཡ་འདུག་སེ་ཡ་ཨ་ནི་ཆིབས་བསྒྱུར་གནང་བ་རེད་བ། དེ་ནས་ད་སོག་པོ་ལ་ཡ་ལོ་གཅིག་ཙམ་བཞུགས། ཨ་ནི་དེ་ནས་ཚུར་འདུག་སེ་ཡ་ག་རེ་ཞུ་དགོས་རེད། ཨ་མདོ་སྐུ་འབུམ་ལ་ཡ་ལོ་གཅིག་ཙམ་བཞུགས། ཨ་ནི་1908ལོ་ལ་ཡ་མར་རྒྱ་ནག་ལ་མར་ཆིབས་བསྒྱུར་གནང་བ་རེད་བ། ད་ག་རེ་ཟེར་ན་སྐབས་དེ་དུས་1905 6དེ་བ་སླེབས་དུས་ཙམ་པ་ག་རེ་ཟེར་ན་རྦད་དེ་ཀྲའོ་ཨར་ཧྥང་གི་རྒྱ་ནག་གི་དམག་རེད་བ། ཀྲའོ་ཨར་ཧྥང་གི་དམག་སླེབས་བྱས་ད་ལྟ་མདོ་སྟོད་ས་ཆ་ལ་རྦད་དེ་མི་གསོད་ཁྲག་སྦྱོར་ཞེ་པོ་ཅིག་རྦད་དེ་བྱས་པ་རེད། དེ་འདྲ་ཡིན་པ་སོང་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་མར་1908ལོ་ལ་ཡ་རྒྱ་ནག་ལ་མར་ཕེབས། རི་བོ་རྩེ་ལྔ་ལ་གནས་གཟིགས་གནང་ཡ་དང་ལོ་དེའི་ཟླ་བ་8པའི་ཚེས་20ཐམ་པའི་ཉིན་མོ་དེ་ཨ་ནི་ག་རེ་ཟེར་ན་རྒྱ་ནག་གི་གོང་མ། སྐབས་དེ་དུས་གོང་མ་སྤུ་གུ་ཆུང་ཆུང་ཞེ་པོ་ཅིག་རེད་ཟེར་འདུག་གོང་མ་ཀུང་ཧྲུའུ་དང་ཨ་ནི་ཁོ་རང་གོང་མའི་ཡུམ་ཚེ་ཤི་ཟེར། ད་སྐབས་དེ་དུས་གོང་མ་དེ་མིང་ཙམ་མ་གཏོགས་ཅིག་གི་ལས་ཀ་བྱེད་ཡ་ཚང་མ་ལོ་ཡུམ་འདིས་བྱེད་ཀྱི་ཡོད་ཟེར་བ། འོ་འདི་རྗེས་དྲན་གནང་ཡ་ལ་སོགས་འདི་གས་ཆ་ཚང་གནང་བྱས། ཨ་ནི་1909གི་སྤྱི་ཟླ་11གི་ཚེས། བོད་ཟླ་རེད་ཤག་དགོངས་དག 1909གི་བོད་ཟླ་11པའི་ཚེས་9ཉིན་མོ་དེ་ཨ་ནི་རྒྱ་ནག་ནས་ཡར་ཆིབས་བསྒྱུར་གནང་བྱས། ཨ་ནི་ལྷ་ས་ལ་ཡར་ཆིབས་བསྒྱུར་གནང་ཤག་ར། ལྷ་ལྡན་དུ་ཡར་ཨ་ནི་ཀོ་ཀོ་ལྷན་རྒྱས་ཚང་མ་ལོ་ཆིབས་བསྒྱུར་བསྐྱངས་བྱས། ཨ་ནི་ལྷ་ས་ཡར་ཟླ་བ་གཅིག་གཉིས་ཅིག་ལས་བཞུགས་ཡ་རག་མི་འདུག་ར། ལྷ་ས་ཡར་ཟླ་བ་གཅིག་གཉིས་ལས་བཞུགས་ཡ་མ་རག་ལ་ཡ། ཨ་ནི་རྒྱ་ནག་གི་ད་ལྟ་མ་ལ་ཡ་ལོ་རྒྱུས་དམག་ཟེར་དེ་ར། ག་ད་སི་ཁྲོན་ཕྱོགས་ནས་ཡ་ག་ད་རྒྱ་ནག་གི་དམག་སླེབས་བྱས། ཨ་ནི་བཞུགས་བཟོད་བདེ་པོ་ཁྱོན་ནས་མ་བྱུང་བས། ཡང་བསྐྱར་ག་རེ་ཟེར་ན་1910ལོ་ལ་དེ་ནས་ཚུར་ད་རྒྱ་གར་ལ་ཡར་ཆིབས་བསྒྱུར་གནང་ཡ་བྱུང་ནས་གནས་སྟངས་ཆགས་པ་རེད་བ། 1910ལོའི་ལོ་འགོ་ལ་ཨ་ནི་གོང་ས་སྐུ་ཕྲེང་13པ་དང་ཨ་ནི་ཀོང་ཀོ་ལྷན་རྒྱས་ཡང་ག་རེ་ཟེར་ན་དེ་ནས་ཚུར་རྒྱ་གར་ལ་ཡར་སྐྱབས་བཅོལ་ལ་ཕེབས་གནང་བྱས། ཨ་ནི་ད་ལྟ་བཞུགས་ས་དེ་ཡ་གི་རེད་འདུག་བ། རྡོ་རྗེ་གླིང་ལ་ཡ། བྱས་ཙང་རྡོ་རྗེ་གླིང་ལ་ཡ་ལོ་གཉིས་ལྷག་བཞུགས་གནང་ཤག་ར། བཞུགས་ནས་ཨ་ནི་དེ་ནས་1912ལོའི་ཟླ་བ་ལྔ་པ་དེ་ལ་ཨ་ནི་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་དེ་ནས་ཕར་རྡོ་རྗེ་གླིང་ནས་ཨ་ནི་ག་རེ་ཞུ་དགོས་རེད། ཕར་བོད་ལ་ཕར་ཆིབས་བསྒྱུར་གནང་བ་རེད། ཡིན་པ་ཡིན་ནའི་སྐབས་དེ་དུས་ནས་ལྷ་སའི་ནང་ལོགས་ལ་ཡ་རྒྱ་ནག་གི་དམག་མི་རེད་བ། ད་ལྟ་གོ་མིན་ཏང་གི་དམག་མི་ཚང་མ་ལོ་པི་རེ་གང་ཡིན་པ་སོང་ཙང་། ད་ལྟ་དཔེ་གཙང་མ་གཙང་རྐྱང་ཅིག་པི་ཚར་མེད་པ་སོང་ཙང་། ཨ་ནི་སྐྱབས་མགོན་རིན་པོ་ཆེ་འདི་ཡར་ཡར་འབྲོག་བསམ་གཏན་དགོན་པ་ལ་ཡ་ཟླ་བ་ལྔ་ཙམ་བཞུགས། གང་ལྟར་1913ལོ་ལོ་འགོ་ཤར་ཤར་བར་དུ་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་ལྷ་ས་རང་ལ་ཆིབས་བསྒྱུར་མ་གནང་བྱས་ཡར་འབྲོག་དེ་བར་བཞུགས་གནང་འདུག་ད་དེ་ནས་1913ལོ་ལ་ཨ་ནི་ལོ་འགོ་ཟིན་པ་དང་། ཨ་ནི་རྒྱ་ནག་བོད་དབུས་གཙང་ནང་ལོགས་ལ་ཡ་ད་རྒྱ་མི་ཚང་མ་ལོག་ཕྱིར་འབུད་བཏང་བྱས་གཙང་མ་ཆགས་པ་སོང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ཕར་ལྷ་ས་ལ་ཡ་ཨ་ནི་ཡང་བསྐྱར་ཨ་ནི་ག་རེ་ཞུ་དགོས་རེད། ཞབས་སོར་ལ་ཡ་འཁོད་ནས། ཨ་ནི་སྐབས་དེ་དུས་ལྷ་ས་ལ་ཡ་ཆིབས་བསྒྱུར་གནང་མ་ཐག་ཏུ་ཨ་ནི་བོད་ལྗོངས་སེར་སྐྱ་དྲག་ཞན་ཡོངས་ལ་ཡ་སྤང་བླང་བྱེད་སྒོའི་འབོག་གཏམ་རྩ་ཚིག་དོན་ཚན་ལྔ་ཟེར། འོ་འདི་གནང་ཡོད་རེད། ད་འདི་ག་རེ་ཟེར་ན་ད་ལྟ་ང་རང་ཚོ་ད་ལྟ་ཉེ་ཆར་རང་ཅིག་ཚོགས་སོང་ང་། ཨ་ནི་སྐྱབས་མགོན་རིན་པོ་ཆེ་རང་བཙན་གསལ་བསྒྲགས་གནང་བ་ཟེར་གྱི་བ། འོ་འདི་སྐད་ཆ་དེ་དེ་ནས་འཕྲོས་ཀྱི་ཡོད་རེད་ད། ད་འདི་སྐྱབས་མགོན་རིན་པོ་ཆེ་རང་བཙན་གསལ་བསྒྲགས་གནང་བ་ཟེར་འདི་དེང་སང་ང་ཚོ་མང་པོ་ཅིག་འོ་འདི་ཨ་ནི་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་1913ལོ་ལ་ཡ་རང་བཙན་གསལ་བསྒྲགས་གནང་བ་སོང་། རང་བཙན་གསལ་བསྒྲགས་ཟེར་གང་གནང་ཡོད་མ་རེད། སྐད་ཆ་ག་རེ་ཞུ། བཀའ་མོལ་ཞུ་བའི་སྐབས་ལ་ཡ་ཐུགས་སྣང་མ་གནང་བ་ཡིན་པ་ན་དེ་ཚོ་གོ་ལོག་ཆེན་པོ་བརྩི་ཡ་ཡོད་རེད། ང་ཚོ་སེམས་ཤུགས་གཅིག་པུ་འགྲིག་གི་ཡོད་མ་རེད། འོ་འདི་འདྲ་ཡིན་པ་སོང་ཙང་རྒྱལ་མཆོག་སྐུ་ཕྲེང་13པ་གིས་རང་བཙན་གསལ་བསྒྲགས་གནང་བ་ཟེར་ན་ཏག་ཏག་འགྲིག་ཡོད་མ་རེད། རང་བཙན་གསལ་བསྒྲགས་གནང་བ་ཟེར་ན་དེའི་གོང་ལ་ཡ་ཨ་ནི་སྤྱི་ལོ་1913ལོའི་སྔོན་ལ་ཡ་རང་བཙན་མ་ཡིན་པ་ཆགས་འགྲོ་གི་རེད་བ། རང་བཙན་ཡིན་པ་དེ་ཡིན་པ་རང་རེད། འོ་ན་ག་རེ་གནང་ཡོད་རེད་ཟེར་ན། རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྔར་ནས་རང་བཙན་ཡིན་པ་དེ་ཨ་ནི་གཅིག་གི་རྒྱལ་ཁབ་ཁག་གི་དབུ་ཁྲིད་ཚོ་དང་ད་ག་ནང་བཞིན་འཛམ་གླིང་མི་མང་ཡོངས་ཀྱིས་ངོས་ལེན་གནང་རོགས་གནང་ཟེར་འདི་རེད་ད། དོན་དག་རྡོག་རྡོག་རུ་ཞུ་བ་ཡིན་ན། འོ། སྔར་ནས་རང་བཙན་ཡིན་རེད་བ། ཡིན་པ་འདི་ག་རེ་ན་ངོས་ལེན་གནང་རོགས་གྱིས། རེ་ཀོག་ནའི་ཛི་བྱེད་རོགས་གྱིས། འོ་དོན་དག་རྡོག་རྡོག་འདི་ཞུ་དགོས་ད། དེ་མ་གཏོགས་དེང་སང་ང་ཚོ་ཡང་མང་པོ་ཅིག་གིས་འོ་འདི་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་ཨ་ནི་རང་བཙན་གསལ་བསྒྲགས་གནང་བ་ཟེར་དེ་འདྲའི་བཀའ་མོལ་འདྲ་བོ་གསུངས་འདུག་བ། འོ་རང་བཙན་གསལ་བསྒྲགས་གནང་བ་ཟེར་ན་ཨ་ནི་རང་དེ་སྔོན་ལ་ཡ་1913ལོ་ལ་ཡ་རང་བཙན་མ་ཡིན་པ་ཆགས་ནས་13ལོ་ལ་ཡ་རང་བཙན་རེད་ད་ཟེར་ཨ་ནི་ཚུར་གསུང་མཁན་འདི་འདྲ་བོ་ཆགས་འགྲོ་འདུག་བ། འོ་དེ་ཚོར་ཐུགས་སྣང་གནང་ཡ་གཅིག་རེད། བྱས་ཙང་ག་རེ་ཟེར་ན་1913ལོའི་ཨ་ནི་ད་ལྟ་བོད་ཟླ་བྱས་ན་ད་བོད་ཟླ་ཕལ་ཆེར་དང་པོ་དེ་བ་རེད་ཤག་ར། སྤྱི་ཟླ་བྱས་ན་སྤྱི་ཟླ་གཉིས་པའི་ནང་དུ་ཨ་ནི་ད་ལྟ་ང་ཚོ་ད་སྐྱབས་མགོན་རིན་པོ་ཆེ་གིས་ད་ཡང་བསྐྱར་ག་རེ་ཟེར་ན་ཁ་སང་སྔོན་ལ་ཡ་ཁྲི་ལ་ཡ་འཁོད་པ་དང་མཉམ་དུ་ལ་ཡ་བཞུགས་ཁྲི་ལ་འཁོད་པ་དང་ཆོས་སྲིད་གཉིས་ཀྱི་ཨ་ནི་ཁྲི་སྒང་ལ་ཡ་གསེར་ཁྲི་ལ་མངའ་གསོལ་ཞུས་པ་དང་ཆབས་ཅིག་ཕ་གིར་ཡ་རྩ་ཚིག་འབོག་གཏམ་དོན་ཚན་ལྔ་གསུངས་གནང་སོང་། དེ་རིང་འདི་ཡ་ཡང་བསྐྱར་ག་རེ་ཟེར་ན་ཨ་ནི་ལྔ་གསུངས། ད་དེ་འདིའི་ནང་ལོགས་ལ་ཡ་ཨ་ནི་ཏོག་ཙམ་མི་འདྲ་ཡོད། འདྲ་བའི་ཆ་ཡོད་རེད། མི་འདྲ་བའི་ཆ་ཡོད་རེད། ད་འདི་གས་ཚང་མ་ལོག་ག་རེ་ཟེར་ན་ངས་རེ་རེ་བཞིན་ཀློག་དགོས་ཡ་མེད། དེ་ནས་མར་ག་རེ་ཟེར་ན་རྣམ་པ་ཚོ་གཟིགས་འདོད་ཡོད་པ་ཡིན་ན་སྲིད་དོན་རྒྱལ་རབས་སྨད་ཆ་གི་ཤོག་གྲངས་221འདི་སྒང་ལ་ཡ་ཨ་ནི་དོན་ཚན་ལྔ་པོ་དེ་བཀོད་གནང་ཡོད་རེད། ད་དོན་ཚན་ལྔ་པོ་འདིའི་ནང་ལ་ཡ་རེ་རེ་བཞིན་ཞུ་གི་མེད་རེད་བ། ད་སྡོམ་རུ་བརྒྱབ་པ་ཡིན་ན་དོན་ཚན་དང་པོ་འདིའི་ནང་ལ་ཡ་ག་རེ་གསུངས་ཡོད་རེད་ཟེར་ན། ང་རང་ཚོའི་གཅིག་གི་ག་རེ་ཞུ་གི་རེད། བོད་ནང་ལོགས་ད་གཅིག་གི་ཕན་པ་དང་བདེ་བ་མ་ལུས་འབྱུང་བའི་ད་གཞི་འདི་རྒྱལ་བའི་བསྟན་པ་རིན་པོ་ཆེ་རེད་བ། ནང་པ་སངས་རྒྱས་པའི་ཆོས་དེ་རེད་བ། འདི་ལ་ཡ་ཨ་ནི་ག་རེ་ཟེར་ན་བསྙེན་བཀུར་དེ་བཀུར་སྟི་ཡུན་རིང་པོ་གནས་ཡ་ཆེད་དུ་ཨ་ནི་གཅིག་གི་ད་སྔ་མ་ནས་ང་ཚོ་བོད་བཙན་པོའི་སྐབས་ནས་ཡོད་རེད། ཨ་ནི་གཅིག་གི་ལྷ་ལྡན་གཙུག་ལག་ཁང་རེད། ད་ག་ནང་བཞིན་ར་ས་འཕྲུལ་སྣང་གཙུག་ལག་ཁང་། ཨ་ནི་ར་མོ་ཆེ་གཙུག་ལག་ཁང་ལ་སོགས། ཨ་ནི་གཅིག་གི་ད་འདི་པ་ང་ཚོ་བོད་ཀྱི་མདོ་དབུས་ཁམས་གསུམ་ཚང་མ་ལ་ཡོད་ཀྱོག་གི་ག་རེ་ཞུ་ན་དགོན་སྡེ་ཁག་འདི་གས་ལ་ཡ་ག་རེ་ཞུ་རེད། ཨ་ནི་མཆོད་པ་གི་རྒྱུན་འདི་མུ་མཐུད་བྱས་བྱེད་ཡ་དང་། གང་ལྟར་དགོན་སྡེ་ཁག་ལ་ཉམས་གསོ་བྱེད་ཡ་ལ་སོགས་པ་དང་། དེ་མཆོད་པའི་རྒྱུན་འདི་མ་ཉམས་བྱེད་ཡ་དེ་དོན་ཚན་དང་པོར་གསུངས་གནང་ཡོད། དེ་ནས་གཉིས་པ་འདི་ག་རེ་ཟེར་ན་དགོན་པ་ཁག་ནང་ལོགས་ཡོད་པའི་ཨ་ནི་དགེ་འདུན་པ་ཚོས་ད་ཅིག་གི་བསླབ་པ་སློབ་གཉེར་ཡིན་ནའི་འདྲ་འདུག་ཆོས་འཆད་ཉན་ཡིན་ནའི་འདྲ་འདུག་ཐོས་བསམ་སྒོམ་གསུམ་དང་གང་ལྟར་ཚུལ་ཁྲིམས་སྲུང་ཡ་ལ་སོགས་འདི་གས་ལ་ཡ་ག་རེ་ཟེར་ན་སྲུང་བརྩི་ཡག་པོ་བྱེད་སྟངས་འདི་གས་ཡ་དོ་ནན་པོ་གནང་ཡ་འདི་གཅིག་རེད་བ། གཉིས་པ་དེ་འོ་དགེ་འདུན་ཚོ་ལ་ཡ་གསུངས་གནང་གི་ཡོད་རེད། ད་དེ་ནས་གསུམ་པ་དེ་ཨ་ནི་རྒྱལ་ཁབ་ཀྱི་ད་ཁྲལ་བསྡུ་ཁྲིམས་སྣོན་བྱེད་ཡ་དེ་རེད་བ། འོ་རྫོང་གཞིས་ཁག་ལ་ཁྲལ་བསྡུ་ཁྲིམས་སྣོན་བྱེད་ཡ་ལ་སོགས་པ་དང་། ཨ་ནི་གཅིག་གི་རྒྱལ་ཁབ་ བོད་གཞུང་ངོས་ནས་ད་ཅིག་གི་དེ་བ་ང་ཚོ་རྒྱལ་ཁབ་ས་མཚམས་ཁག་ལ་ཡ་ཨ་ནི་ད་ཅིག་གི་མལ་གྲོ་ལ་སོགས་པ་དེ་འདྲའི་སྐུ་སྲུང་བའི་སྐབས་ལ་ཡ། ཨ་ནི་རྟ་ཁལ་ལ་སོགས་པ་གང་ལྟར་ཁྲལ་རྒྱག་ཡ་དེ་ཚོ་ལ་ཡ་ཨ་ནི་མང་ཚོགས་ལ་ཡ་ཅིག་བརྡབ་གསིག་མ་ཡོང་ཆེད་དུ་དེ་འདྲའི་གི་ག་རེ་ཟེར་ན་བསྒྱུར་བཅོས་མང་པོ་གནང་ཡ་ལ་སོགས་པ་དང་། ཨ་ཅིག་དབང་པོ་གཅོད་འབྲེག་བྱེད་ཡ་དེ་ཚོ་བཀག་འགོག་གནང་ཡ། ད་སྔོན་མ་ཡིན་པ་ནས་བོད་ནང་ལ་ད་ཅིག་གི་བཙོན་པ་དེ་འདྲས་བྱུང་བ་ནས་ཨ་ནི་བཙོན་པ་གི་རྐང་པ་ལག་པ་གཏུབ་ཡ་ལ་སོགས་པ་དང་ལ་སོགས་པ་དེ་འདྲའི་གི་གནས་སྟངས་མང་པོ་ཅིག་འདི་གས་ལ་བ་ཨ་ནི་ག་རེ་ཟེར་ན་དཔེ་དེ་ག་རེ་ཞུ་རེད། ཨ་ནི་མཚམས་འཇོག་བྱེད་ཡ། འོ་འདི་གསུངས་གནང་ཡོད་རེད། ད་དེ་ནས་དོན་ཚན་བཞི་པ་འདི་ནང་ལ་ག་རེ་གསུངས་ད། དོན་ཚན་བཞི་པ་དེ་ནང་ད་དམག་གི་ལྡོག་སྐྱོད་བྱེད་ཡ་དེ་རེད་ད། ད་རྒྱལ་ཁབ་ཅིག་གི་ཡར་རྒྱས་ཡོང་ཡ། ལྷག་པར་དུ་ད་རྒྱལ་ཁབ་ཅིག་གི་ཆབ་དཔལ་རིག་གསུམ་ཡར་རྒྱས་གོང་འཕེལ་བཏང་བ་དང་མཉམ་དུ་ལ་ཡ་ག་རེ་བཏང་གི་རེད་ཟེར་ན། རྒྱལ་ཁབ་དེ་བརྟན་པོ་ཡོང་ཡ་ཆེད་དུ་དམག་དོན། ད་དེ་འདྲ་ཡིན་པ་སོང་ཙང་རྒྱལ་ཡོངས་སྐུ་ཕྲེང་13པའི་སྐབས་ལ་ཡ་ད་ག་རེ་ཟེར་ན་ཨ་ནི་རང་ས་རང་སྐྱོང་རང་སྡེ་རང་སྲུང་ཟེར་དུས་ཚིག་འདི་གནང་ཡོད་རེད། བྱས་ཙང་ག་རེ་ཟེར་ན་སོ་སོའི་རྒྱལ་ཁབ་དེ་སོ་སོ་རང་གིས་བསྐྱང་ཡ། ལྷག་པར་དུ་ག་རེ་ཟེར་ན་དམག་དོན་གྱི་དེ་ཚོ་ག་རེ་ཟེར་ན་ཨ་ནི་ཡར་རྒྱས་གོང་འཕེལ་བཏང་ཡ། འོ་དེ་དམག་མི་ཕོན་ཆེ་རུ་བཏང་ཡ། ཨ་ཅིག་གི་གོ་མཚོན་ནས་ཡོད་ན་ཕུན་སུམ་ཚོགས་བཏང་ཡ་ལ་སོགས་འདི་འདྲའི་གི་ཕྱག་ལས་གནང་དགོས་ཡ་དེ་འདི་གསུངས་ཡོད་རེད། དེ་ནས་དོན་ཚན་ལྔ་པ་འདི་ག་རེ་ཟེར་ན་ད་བོད་འདི་ཨ་ནི་ག་རེ་ཟེར་ན་ང་ཚོ་མི་འབོར་དཔེ་ཉུང་ཉུང་ཡིན་བསྡད་པ། ཨ་ནི་དཔེ་དེ་ག་རེ་ཞུ་ས་ཆ་བེད་སྤྱོད་མི་རྒྱུ་སྟོང་པ་མང་པོ་བཞག་རྒྱུ་འདི་གས་ལ་ག་རེ་ཟེར་ན་ཡང་བསྐྱར་ག་རེ་ཟེར་ན་ས་ཆ་འདི་གས་བེད་སྤྱོད་ཡག་པོ་ཅན་བཏང་ཡ། འོ་འདི་ལ་སོགས་པ་དང་ཨ་ནི་ཅིག་གི་ག་རེ་ཞུ་འདི་འདུག་བ་ཅིག་གི་ང་ཚོ་གཞི་རྩའི་བོད་ཀྱི་དཔལ་འབྱོར་ཡར་རྒྱས་གོང་འཕེལ་དུ་ཡོང་ཡ་ཆེད་དུ་འདུག་བ་ཤིང་ནགས་བཏབ་ཡ་ལ་སོགས་པ་དང་འདི་འདྲའི་ལ་སོགས་པ་ད་ཁྲལ་བསྡུ་ཁྲིམས་གནོན་སྐོར་འདི་འདྲའི་ཡང་མང་པོ་བྱུང་། བྱས་ཙང་འདི་ཚང་མ་ལོ་ག་རེ་ཟེར་ན་བོད་པའི་དཔལ་འབྱོར་ཡར་རྒྱས་འགྲོ་ཡ་ལ་སོགས་འདི་འདྲའི་གི་དོན་ཚན་ལྔ་ཅིག་གི་ཐོག་ལ་ད་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་གིས་ད་ཕྱག་ལས་གནང་ཡ་དང་ད་ག་ནང་བཞིན་མང་ཚོགས་ལ་མར་གསལ་བསྒྲགས་འདི་གནང་བ་ད། ད་འདི་ག་རེ་ཟེར་ན། བྱས་ཙང་ད་སྐྱབས་མགོན་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྤྱི་ལོ་1913ནས་མཐའ་མ་དེ་ལ་ཨ་ནི་1933ལོར་སྐུ་མྱ་ངན་ལས་མ་འདས་པའི་བར་དུ་ལོ་ངོ་20ཐམ་པའི་རིང་ལ་ཡ་ད་འདི་གཞི་རྩར་བཞག་ནས་ཨ་ནི་ད་བོད་འདི་ག་རེ་ཞུ་དགོས་རེད། ཕྱག་ལས་གནང་ཡོད་རེད་བ། འདི་གཅིག་ང་ཚོ་ཤེས་དགོས་ཡ་འདི་རེད། ད་འདི་འདྲ་ཡིན་པ་སོང་ཙང་ད། ད་ལྟ་ང་ཚོ་གོང་དུ་ཡར་ཞུས་པ་ནང་བཞིན་རེད། གང་ལྟར་ད་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་དེ་དངོས་གནས་དྲང་གནས་ཀྱི་སྐུ་མཉེལ་པོ་ཞེ་པོ་ཅིག་དུས་ཚོད་ཅིག་འཁེལ་ཡོད་རེད་བ། བྱས་ཙང་ད་ཕྱི་ལོ་1904ནས་ད་4ལོ་ལ་ཡར་སོག་པོ་ལ་ཆིབས་བསྒྱུར་གནང་། དེ་ནས་མར་རྒྱ་ནག་ལ་ཆིབས་བསྒྱུར་གནང་། དེ་ནས་ཚུར་ག་རེ་ཟེར་ན་རྒྱ་གར་ལ་ཆིབས་བསྒྱུར་གནང་། དེ་ནས་གང་ལྟར་ཁྱོན་བསྡོམས་ནས་ལོ་8ཙམ་གྱི་རིང་གང་ལ་གང་ལྟར་ད་སྐྱབས་བཅོལ་གྱི་གནས་སྟངས་ལ་རྐྱང་རྐྱང་ཕེབས་གནང་འདུག་བ། ལོ་8ཙམ་གྱི་རིང་གང་ལ་གང་ལྟར་སོ་སོའི་ལུང་པ་ལ་ཡ་བཞུགས་ཡ་མ་རག་ལ་ཡ་ད་སོག་པོ་རྒྱ་ནག་རྒྱ་གར་ལ་སོགས་པ་འདི་གས་ལ་ཡ་ད་ག་ཚོད་རེད། སྐྱབས་བཅོལ་ལ་ཡ་ཕེབས་པའི་བརྒྱུད་རིམ་ནང་ལོགས་ད་དངོས་གནས་དྲང་གནས་ག་རེ་ནི་རྒྱལ་ཁབ་ཅིག་ལ་ཡ་སོ་སོ་རང་ཉིད་ལ་ཡ་ད་ཅིག་གི་ག་རེ་ཡིན་པ་ནས་ཅིག་རང་ཚུགས་ཐུབ་པ་ཅིག་དང་རང་ཁ་རང་གསོ་ཅིག་མེད་པ་ཡིན་ན་རྩ་བ་ཉིད་ནས་འགྲིག་གི་མི་འདུག་ཨ་བསམ་བསམ་གི་ད་ག་རེ་ཞུ་དགོས་རེད། རྦད་དེ་ཐུགས་ཀྱི་གཏིང་ནས་རྦད་དེ་ཉམས་མྱོང་གསོན་པོ་དེ་འཁྲུངས་པ་རེད་ད། དངོས་གནས་དྲང་གནས་ད་ཅིག་འདྲ་མི་འདྲ་གཟིགས་ཡོད་རེད་ལ་ནི་ལྷག་པར་དུ་གཟིགས་རྒྱང་ཆེན་པོ་ཞེ་པོ་ཆགས་པ་རེད་ད། ང་རང་ཚོ་མ་སོང་ནས་ཅིག་ང་རང་ཚོ་གྲོང་ཚོ་ཆུང་ཆུང་ཅིག་ལུང་པ་ཁུག་ཁུག་ཀྱོག་ཅིག་བསྡད་པ་ཡིན་ན་དེ་ལྟ་རྒྱ་མཐོང་རྒྱ་ཆེན་པོ་ཟེར་གྱི་མ་རེད། ཨ་ནི་གྲོང་ཁྱེར་ཆེན་པོའི་ནང་ཕྱིན་ན་ལྟ་རྒྱ་མཐོང་རྒྱ་ཆེན་པོ་ཆགས་རེད་བ། དེ་ནང་བཞིན་སྐྱབས་མགོན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་གནས་སྟངས་མང་པོ་ཞེ་པོ་གཟིགས་ཡོད་རེད། ཨ་ནི་བོད་པའི་སྐབས་དེ་དུས་ཀྱི་ཆབ་སྲིད་ཡིན་ནའི་འདྲ་དཔལ་འབྱོར་དང་རིག་གནས་ག་རེའི་ཕྱོགས་ལ་ཡིན་ནའི་རྦད་དེ་གནས་སྟངས་རྗེས་ལུས་ཐེབས་ཀྱོག་དེ་ག་ལ་ཡང་བསྐྱར་ད་དེ་ག་ལ་བསྐྱར་གསོ་བྱེད་དགོས་འདུག་ལེགས་བཅོས་བྱེད་དགོས་འདུག་ཨ། ད་ཅིག་དེ་འདྲས་མ་བྱས་ན་དངོས་གནས་ང་ཚོ་རྗེས་ལུས་ཐེབས་ས་རེད་བསམ་བསམ་འདི་འདྲས་ཀྱི་ག་རེ་ཟེར་ད་ཐུགས་ཀྱི་གཏིང་ནས་ཉམས་མྱོང་གསོན་པོ་ཅིག་རག་པའི་རྒྱུ་མཚན་འདི་ལ་བརྟེན་བྱས་ཨ་ནི་ག་རེ་ཟེར་ན་རྒྱལ་མཆོག་སྐུ་ཕྲེང་13པ་ཆེན་པོ་མཆོག་གིས་སྤྱི་ལོ་1313ལོ་ལ་ཕར་བོད་ལ་ཕར་ཆིབས་བསྒྱུར་གནང་མ་ཐག་ཏུ་ག་རེ་ཟེར་ན་ད་བོད་ཕྲུག་ཞེ་པོ་འདི་གས་ད་ག་རེ་ཟེར་ན་ཕར་ཨ་ནི་ཨིང་ལན་ལ་ཕར་བཏང་ཡག་ཅིག་དེ་འདྲས་བྱུང་འདུག་ཨ། འོ་དེ་གཅིག་རེད།